ད་དེ་རིང་གི་བརྙན་ཐུང་དེ་ནང་ལ་ང་ཚོ་ཨེ་ཊེལ་བྱང་བུ་ཐོག་ལ་ནི་མཚན་གྱི་དྲ་རྒྱ་ནེཊ་ཌ་ཊ་ལབ་ཀྱི་འདུག་འོ་དེ་GB་5་ཙམ་ཅིག་ད་རིན་མེད་ཐོག་GB་5་རིན་མེད་ཐོག་རག་ཡ་གི་ནི་དེ་འདྲ་ཅིག་འདུག་འོ་དེ་ངོ་སྤྲོད་བྱེད་ཡ་ཡིན། ད་དེ་རག་པ་ལ་དང་པོ་དེ་ལ་མ་ཨེ་ཊེལ་ལབ་ཞིག་དང་དེ་ཕབ་ལེན་བཟོ་དགོས་རེད། ད་མཉེན་ཆས་དེ་ཀུ་ཤུ་དང་དེ་ནས་ཨེན་ཌྲོ་ཁ་པར་གཉིས་ཀ་ལ་འདུག་འདི་འདུག་ཁ་ཡ་ཕྱེ་ན། ཨ་ནི་དང་པོ་དེར་ག་རེ་སླེབས་ཟེར་དུས་ནམ་བར་ཁ་པར་ནང་བཅུག་ས་སླེབས་རེད། ཁ་པར་འདྲ་དེ་བྲིས་རོགས། དེ་ནས་ཁ་པར་ནང་བྲིས་ཚར་ན་དེ་ནས་ཁོ་གི་ད་ལྟ་ཀམ་པ་ནི་རང་གི་མེ་སེ་ཇི་བཏང་དགོས་རེད། མེ་སེ་ཇི་ཅིག་བཏང་དེ་ནས། མེ་སེ་ཇི་དེ་ནང་ལ་ཨང་གྲངས་བཞི་ཡོད་རེད། ཨང་གྲངས་བཞི་དེ་དང་དེ་ནས་བཅུག་དགོས་རེད། ག་རེ་ཟ་ད་གིན་ཨང་གྲངས་བཞི་བཅུག་ས་ཡོད་རེད། དེ་ནས་བཅུག་གི་རེད། དེ་ཚང་མ་བཅུག་ཚར་ཙང་དེ་འདྲ་ཞིག་ཁ་ཕྱེ་ཡོང་གི་རེད། ཨ་ནི་དེ་ལ་ད་ལྟ་གང་ལ་དེ་ཁ་པར་ཨང་གྲངས་བྱས། དེ་ནས་འོག་ལ་ཁྱོད་རང་གི་ད་བེ་ལེན་སི་ག་ལ་བར་ཁ་པར་བཏང་ཡག་གི་པེ་ཤ་དེ་བྱས། ཕ་རྒྱུ་དེ་ལ་ཨ་ནི་དྲ་རྒྱ་གི་དེ་ག་ལ་བར་ད་དྲ་རྒྱ་གི་དེ་ད་དངུལ་བཏོན་ནས་གདའ། ད་དེ་བཏོན་ནས་ད་དགོང་དག་བེད་སྤྱོད་བཏང་ཡག་གི་དེ་ནས་ང་ཚོ་GB་5་ཀྱི་རིན་མེད་རག་དེ་ག་འདྲ་རག་ཞེས་ལབ་ན། ད་གང་གང་དེ་ཤ་དེ་གདའ་དེ་འདྲ་མང་པོ་རེད། ཨ་ནི་དེ་ཡོང་དུས་དེ་ཨ་ནི་free5GB net data ལབ་ཡ་ཞིག་འདུག་ཨན་ལོག་ལབ་ཡ་ཞིག་འདུག་དེ་ག་ཅིག་ནས། ད་དེ་ག་ཅིག་ནས་དེ་འདྲ་ཤར་འོང་གི་རེད། ད་ཁོ་ལ་ག་རེ་ཟེར་དུས་ང་ཚོ་གི་ཆ་རྐྱེན་མ་འདུག་ཟེར་ན་གསུམ་ཚང་དགོས་ཀྱི་འདུག་དང་པོ་དེ་ག་རེ་ཟེར་དུས་ང་ཚོ་དྲ་རྒྱ་ཨ་ནི་3G་GB་1་ཨ་ནི་ད་ག་ལོར་ཨ་ནི་ད་རི་ཆར་ཇི་བྱེད་དགོས་ཀྱི་འདུག་ད་དེ་ཕྱི་དང་རྒྱུན་ནས་ནམ་རྒྱུན་ནས་ཁྱོད་རང་གི་ད་3G་བེད་སྤྱོད་བཏང་ནས་དགོས་པ་ཡིན་ན། ཨ་ནི་བཏང་དུས་ཚོད་མ་རྫོགས་པ་ཡིན་ན་དེ་ད་རང་འགྲིག་བསྡད་ཀྱི་འདུག་དེ་ནས་ཡང་ནམ་རྒྱུན་2G་དེ་འདྲ་བེད་སྤྱོད་བཏང་བསྡད་ཀྱི་ན་དེ་ལ་ཡང་རྒྱུ་ལྗང་ཁུ་ཁེ་ས་རེད་མ་གཏོགས། ནི་གཞན་པ་ད་ག་རང་རེད་ཤག་དེ་ནས་དེ་ལ་མཉེན་ཆས་གཉིས་ཕབ་ལེན་བྱས་དོ། དང་པོ་མཉེན་ཆས་དེ་གཉིས་མ་ཕབ་ལེན་བྱས་རེད། དེ་གཉིས་ཨོ་ལ་བྱས་རོགས། ཨེ་ལོ་ལ་བྱས། འདུག་བྱས། ཀུ་ཤུ་ནི་འདི་འདྲ་རང་དུ་མི་འདུག་དེ་ལ་ག་རེ་རེད་འདི་ན། ནི་དེ་མ་ག་ལ་བར་ད་ཕབ་ལེན་བྱེད་འགོ་བཙུགས་འདུག་ཡིན་དོ། ཚུར་དེ་ལ་ཌའུན་ལོ་ཌིང་ལ་བསྟན་འདུག་དོ། ད་ཀུ་ཤུ་དེ་བརྩིས་ན་དེ་ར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 ེ་ནས་ཁ་ཐུག་ཁ་ཐུག་ཕབ་ལེན་བཟོ་ཡ་འདུག་ད་དེ་ཕབ་ལེན་བྱེད་ཚར་སོང་། དེ་ནས་ནང་འཇུག་བྱེད་ལ་ཡ་ཞིག་འདུག་ད་དེ་ནང་འཇུག་བྱེད་རེད། ད་དེ་ནང་འཇུག་བྱེད་རོགས། ད་དེ་ནང་འཇུག་བྱས་ཚར་སོང་། དེ་ནས་འདྲ་ནི་བྱེད། ད་དེ་ག་རེ་ཟེར་དེ་ལ་ཅིག་ཨིན་སི་ཊོལ་ར་ཞིག་ཐོན་སོང་། དེ་བྱས་དེ་ནས་གཉིས་པ་ད་ག་རང་ནང་འཇུག་བྱེད་དགོས་རེད། ད་དེ་ཁོ་ནང་འཇུག་བྱས་ཚར་སོང་། ད་དེ་ལ་ཁོ་རེ་ཏོག་ཙམ་ནག་པོ་ར་ཆགས་ཚར་སོང་། ད་ག་རེ་ཟེར་ནི་ཡོད་དེ་གཉིས་པ་ནི་འགྲིག་ཚར་རེད། ད་དེ་ལ་གཉིས་ཀ་སོ་དེ་ཨིན་སི་ཊོལ་ཨིན་སི་ཊོལ་ཐོན་འདུག་ནི་དེ་ལ་ད་ཀི་ལིམ་ནི་ནེཊ་ཌ་ཊ་ལབ་ཡ་ཞིག་འདུག་ཨ་ནི་GB་5་ལབ་ཡ་ཞིག་འདུག་འོ་དེ་ག་ཅིག་ནི། ད་དེ་ག་ནི་དེ་ཐོན་ས་དེ་ཨ་ནི་ག་རེ་ཟེར་ནི་ཁྱོད་རང་GB་5་རག་སོང་། ཨ་ནི་དུས་ཚོད་ཉི་མ་21་འདུག་ལབ་ཡ་ཞིག་འདུག་འོ་དེ་འདྲ་ཅིག་རེད། ད་དེ་ལྟོས་བྱེད་རོགས། དེ་ནས་ང་ཚོ་དེར་ཡོང་། མེ་ནེ་ཇར་ཨེ་ཀའུན་ཊི་ལབ་ཡ་དེ་ན་ཡོང་། དེ་ནས་ཌ་ཊ་བེ་ལེན་སི་ལབ་ཡ་དེ་ག་ཅིག་གནས་པ་ཡིན་ན། དེ་ནས་དེ་འོ་དེར་ཤར་འདི་གི་དོ། ཨ་ནི་ཆུ་ཚོད་12་ནས་6་པ་བར་དུ་ཡོད་རེད། ཨ་ནི་GB་5་དང་ཚེག་གཅིག་ཡོད་རེད་ཤར་འདི་གི་དོ། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན། དེ་ནས་དེ་བེད་སྤྱོད་བཏང་དུས་ཆུ་ཚོད་12་ལབ་དུས་ད་ང་ཚོ་ཆུ་ཚོད་12་དང་སྐར་མ་15། ཆུ་ཚོད་12་ཕྱེད་ཀ་འོ་དེ་འདྲ་ཅིག་ལ་ནི་བེད་སྤྱོད་བཏང་ན་ཡག་པོ་འདུག་འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།